སར་པ་རའི་སི་སར་པ་རའི་སི་སར་པ་རའི་སི། གསལ་བསྒྲགས་གསལ་བསྒྲགས་གསལ་བསྒྲགས་ལབ་ཅིག First time in Paris ར། ཏ་ར་སུ་ལས་རེད་ཤག་ཆོས་རྒྱལ་ཨེན་ཊར་ཊེན་མེན་ཊི། First time in Paris. ཨ་ནི་མཉམ་དུ་ཀོ་ལེ་བོ་རེ་ཤན་སུ་རེད། ཛོ་ཡི་ཕེ་མི་ལི། One and only ཛོ་ཡི་ཕེ་མི་ལི་མཉམ་དུ་ར། ད་ཁོ་རང་གཉིས་ཀྱིས་མཉམ་དུ་རུབ་ནི་ར། ང་རང་ཚོ་པེ་རིས་ཀྱི་མི་མང་ཆེད་དུ་ཅིག་སྤྲད་འོ་ལ་ཟེར་ར། ང་རང་ཚོ་མི་མང་ལ། ཨ་ནི་འོ་དེ་གི་སིང་གར་སུ་སུ་ལས་རེད་ཤག་ང་རང་ཚོ་གི་ཡོད་ན་མེད་ན་ཚིག་རྒྱུ་མེད་ལ། དེ་ར་གཞས་སྙན་པོ་ཡོད་པ་ཅིག་ལེ་ཇེན་ཌ་ར་དེ་ཚོ་ད། མཉམ་དུ་སིང་གར་ད་གསར་པ་ལབ་ན་ད་ངའི་ཆེད་དུ་གསར་པ་རེད། ད་ཁྱེད་རང་ཚོ་ཆེད་དུ་ད་གསར་པ་ཡིན་གྱི་མ། इनकी शक्ल में मत जाना, ये बड़े एंटरटेनमेंट है। ཁ་ཤས་ཀྱི་གདོང་པ་དང་ལབ་ཅིག་འདྲ་ཡོད་ས། No, these are very entertainment guys ར། ད་ང་ཚོ་གི་གོ་སྐབས་ཅིག་མ་སྟེར་བར་ག་རེ་ཨ་གུ་ར། ད་ཁྱོད་རང་ཚོ་ཨོ་ཀེ། འདི་མཉམ་དུ་ཏ་རག་ཏ་བ་རག་ཏ་ཨབ་ན་བསྟན་འཛིན་མ་རི་ཀོ། ཨབ་ན་མ་རི་ཀོ་ཨ་ཡ་རེ་མ་རི་ཀོ། ན་བིག་ཕེན་ར། ཨིན་ཇོའི་བྱེད་ཀྱི་རེད་ལན། མཉམ་དུ་སུ་རེད་ཤག་འདི་སུ་རེད། ངོ་ཤེས་ཡ་ཁྱེད་ཚོ། Yes, ཨབ་ན་པེ་རིས་ཀ་ཚེ་ལ་ཡོད་རེད་ལ་ཡིན་ཅེ། ཁ་ཚ་ཁྱོད་རང་ཚོ་དྲན་པ་ཡོད་ན་མེད་ན་ཧང་མ་སི་ར། ངེད་ཀྱི་མོ་བ་ཅིག་གཞས་ཅིག་བླུགས་ཡིན་ཟེར། ཨ་མ་བུ་མོ་འདི་ལ་སྐད་ཡོད་རེད་ལ་ཡིན། ཊེ་ལེན་ཊི་ཡོད་རེད་ལ་ཡིན་ཅེ། ཨོ་ཁེ། ད་ཁྱོད་རང་ཚོ་ཚང་སྤྱི་ཟླ་11གི་ཏ་རིག་8ལ་ཀོན་སར་ཊི་ར། ཊའི་མིང་འདི་ནི་བསྡད་པ་འདུག་ཨོ་ཁེ། འདི་རྗེས་ལ། ཀོན་སར་ཊི་འདི་ཚར་ཚར་རྗེས་ལ། ཨབ་ན་ཌི་ཇེ་ཀུན་དགའ། ཌི་ཇེ་ཀུན་དགའ་ཡོད་རེད་ལ་ཡིན་ཅེ། ཌི་ཇེ་ཀུན་དགའ་རེད། ཨ་ནི་དགོང་དག་ཌིས་ཀོ། ཞོགས་ཀའི་ཆུ་ཚོད་5བར་དུ། ཨོ་ཁེ། ཨ་ནི་གལ་སྲིད་ཁྱེད་རང་ཚོ་སྟོང་པ་ཡིན་ན་གང་མང་མང་ཅིག་ཕེབས་ཤོག་གཅིག་གིས་གཅིག་ལ་ར། ད་ལྟ་ནས་ལན་བསྐྱལ་མ་བྱེད། སྤྱི་ཟླ་11གི་ཏ་རིག་8ལ་ང་ཚོ་ཚང་མ་ག་པར་འགྲོ་ཡ་རེད། ཀོན་སར་ཊི་ལ། ཨོ་ཁེ། सपोर्ट करो, आ जाओ, आ जाओ।